ཧ་ལོ། བོད་རྒྱལ་ལོའི་དྲ་ཚོམས་ཚོགས་མི་ཚང་མ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་དེ་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དང་། སྔོན་མ་ང་རང་ཚོ་ད་ལྟ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་སློབ་ཅིག་ནང་སྔ་ཕྱི་མ་གཏོགས་རྒྱ་ནག་འགྱུར་བ་འགྲོ་གི་རེད་ལབ་བཀའ་མོལ་ཅིག་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། བྱས་ཙང་གི་རེ་བ་ཅིག་བརྒྱབ་ས་ཡོད་རེད་ལབ། ད་སྐུ་མདུན་གྱིས་ང་ཚོ་གཞོན་སྐྱེས་ཡིན་ན་རེད། བོད་པའི་མི་ག་འདྲ་ཅིག་ལ་ཅིག་བཀའ་སློབ་གནང་པའི་སྐབས་སུ་ཁྱེད་རྣམ་པ་སེམས་ཤུགས་མ་ཆག་ཟེར་བ། རྒྱ་ནག་ཏན་ཏན་འགྱུར་བ་འགྲོ་གི་རེད། དེ་ཉི་མ་ང་ཚོ་སྐྱིད་པའི་ཉི་མ་ཅིག་ཤར་གི་རེད་ཟེར་ད་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། རྩ་བའི་ད་སྐུ་མདུན་གྱི་དབུ་མའི་ལམ་གྱི་ཐོག་ལ་བསྐྱོད་གནང་ཡ་དེ། ང་རའི་གི་དུ་ད་ཆབ་སྲིད་ཀྱི་སྒང་ནས་དཔེ་མི་སྲིད་ཀྱི་ཁ་ལོ་བར་ད། གནས་ཚད་མཐོ་བོ་གི་དགོངས་པ་བཞེས་བྱས་རེད་བ། དེ་རྒྱ་མི་ཡིན་ལབ་ན་མ་འགྲིག་འགྲིག་མེད་ལབ་ན་མ་འགྲིག་འགྲིག་རེད་བ། ད་འཛམ་བུ་གླིང་གི་འགོ་ཁྲིད་ཚང་མས་རྒྱ་མི་ལ་ཁ་གཏོང་རྒྱག་ས་ཡོད་པ་བཟོ་འདྲ་ཞིག་རེད་བ། ད་གང་ཡིན་ཟེར་ན་རྒྱ་མི་གིས་བོད་དེ་ཆ་ཤས་ཡིན་གང་མིན་ཟེར་བྱེད་ཀྱི་ཡོད་བཤད་ཀྱི་ཡོད་རེད་བ། དེའི་སྐབས་སུ་ད་1990་ནས་བྱས་ནས་ད་2015་ས། དེ་འདྲའི་གི་བར་དེ་ད་འཛམ་བུ་གླིང་ཚང་མས་རྒྱ་ནག་ལ་ཅིག་ད་གོ་སྐབས་མང་པོ་ཅིག་སྤྲད་བྱས་རེད་བ། ཚོང་གི་ཐོག་ནས་རེད། འཛམ་བུ་གླིང་གི་སྡིངས་ཆ་མང་པོ་ཅིག་སྤྲད་བྱས་འགྱུར་བ་ཅིག་ཕྱིན་ཐུབ་ཀྱི་རེད་ཟེར་བ། དེ་ནས་རྒྱ་མི་གི་འགོ་ཁྲིད་ཡག་པོ་ཅིག་སླེབས་སོང་ན་དེ་ལ་ཅིག་ལམ་སྟོན་དང་སློབ་གསོ་བྱས་བྱས་ནས་རྒྱ་མི་དེ་དམངས་གཙོ་དང་ནི་འཛམ་བུ་གླིང་གི་ཚད་མཐུན་གྱི་ལུང་པ་ཅིག་ད་འགྱུར་ཡ་གི་འབད་བརྩོན་བྱས་བྱས་ད་འཛམ་བུ་གླིང་གི་ད་ལྟའི་སྟོབས་ཆེན་རྒྱལ་ཁབ་ཨ་རི་གཙོས་པའི་ཡུ་རོབ་གཙོས་པའི་ད་དེ་ཚོ་གིས་རྒྱ་མི་ལ་གོ་སྐབས་ཞེ་པོ་ཞིག་སྤྲད་པ་རེད་པ། ད་འདིའི་སྐབས་སུ་ཡང་ང་ཚོས་རྦད་རང་བཙན་ཡིན་རྦད་གཞན་བཤད་བསྡད་ན། ད་འཛམ་བུ་གླིང་གི་རང་བཙན་རྒྱབ་སྐྱོར་བྱེད་དགོས་ན་ཡང་རྒྱ་མི་ལ་གོ་སྐབས་དེ་ཅིག་སྤྲད་བདེ་བོ་མེད་བདེ་བོའི་བཟོ་འདྲ་ཅིག་རེད་བ། བྱས་ཙང་གི་ད་ང་ཚོའི་དབུ་མའི་ལམ་ལ་བལྟས་ན་ཡང་ཅིག་འཛམ་བུ་གླིང་གི་རྒྱ་མི་ལ་ད་དགོས་ཡ་གི་སྐད་ཆ་བཟོ་འདྲ་ད་ཁྱེད་རང་ཚོ་ལ་བོད་པ་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་དབུ་མའི་ལམ་དུ་ས་ད་སྐུ་མདུན་གྱི་དུ་ས་ཁ་ལོ་ཐབས་ལམ་བཙལ་ཡོད་རེད། ད་འདི་དཀའ་ངལ་སེལ་དགོས་ཀྱི་རེད་ལབ་དུ་བྱས་ནས་ཅིག་ཁ་ལོ་ཕ་ཕྱོགས་གཉིས་དེ་ལ་ཏིས་ཅིག་མཐུན་ཕྱོགས་ཀྱི་ཁོར་ཡུག་ཅིག་བསྐྲུན། རྒྱ་མི་གི་ནས་དེ་ལ་ཅིག་ཁ་ལོ་ཡིན་ལབ་མ་ཤེས་ཡ་མེད་ལབ་མ་ཤེས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དབུ་མའི་ལམ་དེ་སྤྲད་བྱས་ནི་ད་ང་ཚོ་བཙན་བྱོལ་ནང་བོད་མི་འབུམ་ག་ཚད་ན་ད་དེ་ད་མ་སླེབས་ནི་རེད་མ་སླེབས་ནི་རེད་འགྱུར་བ་གང་ཡང་ཕྱིན་གྱི་མ་རེད་དེ། རྒྱལ་བ་རིན་པོ་ཆེ་བོད་ལ་ཅིག་ཕེབས་བྱས་རྒྱ་ནག་དམངས་གཙོ་ཅིག་ཆགས་པ་ཡིན་ན། ང་ཚོའི་གི་གོ་ལག་ཆ་གིས་རྒྱ་ནག་དབང་སྒྱུར་བྱེད་ཀྱི་མ་རེད་དེ། མི་གི་ཡ་རབས་བཟང་སྤྱོད་དང་སྐུ་མདུན་གྱི་ཅིག་ག་ལོར་ད། ཐུགས་ཀྱི་བྱམས་དང་བརྩེ་བ་སྙིང་རྗེ་གཟི་བརྗིད་ཀྱིས་རྒྱ་ནག་དབང་སྒྱུར་བྱེད་ཀྱི་ཉེན་ཁ་ཅིག་མཐོང་བྱས་རྒྱ་མི་གིས་དབུ་མའི་ལམ་དེ་མ་སྤྲད་ནས་བསྡད་བསྡད་པ་རེད་བ། གལ་སྲིད་དབུ་མའི་ལམ་ཅིག་སྤྲད་བྱས་དེ་ནི་སྐུ་མདུན་གྱི་ད་གཟི་བརྗིད་དེ་གི་རྦད་རྒྱ་དབང་སྒྱུར་ཆགས་འགྲོ་ས་རེད་བསམ་ཡ་འགྲོ། ད་ལྟའི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ང་དང་ཁྱོད་ཆོལ་ཁ་དང་ཆོས་ལུགས་ག་རེ་འཕྲད་བསྡད་པ་ཡིན་ན་སྐུ་མདུན་གྱི་བཀའ་སློབ་ཅིག་ཕེབས་བཞག་དུས་ཚང་མ་ཤར་བསྐྱོད་བྱེད་ཀྱི་ཡོད་པ་དེ་རྒྱ་མི་གིས་ད་སིག་སིག་མཐོང་མཐོང་བསྡད་ཀྱི་ཡོད་དུས། ད་རྩ་བའི་ཉེ་ཆར་གྲོས་ཚོགས་ཚོགས་མ་ཐུབ་ཡས་ད་དེ་བ་དཀའ་ངལ་འཕྲད་དེ་ངོ་ཚ་པོ་འདྲ་བོ་རེད་དེ། ཡིན་ནའི་ད་མཐའ་མ་སྐུ་མདུན་གྱི་ཕྱག་བྲིས་ཅིག་ད་མཚན་རྟགས་མེད་པ་ཐེལ་ཙེ་མེད་པ། ད་སྐུ་མདུན་དགའ་ལྡན་ཕོ་བྲང་ནས་མར་ཕྱག་བྲིས་དེ་ཕེབས་པ་རེད་ཟེར་ལབ་དུས་ང་ཚོ་ཚང་མ་ཤར་བསྐྱོད་བྱས་ནས་འགྲོ་བཞག་དུས་དཔེ་ཧང་སང་ཡ་ཧན་འཐོར་ཡ་གི་གནས་སྟངས་ཅིག་ཆགས་པ་རེད་ད་རྒྱ་མི་ལ་རེད་བ། ད་འདི་བཟོ་འདྲ་བོ་ཅིག་གལ་སྲིད་དབུ་མའི་ལམ་བྱས་བྱས་སྐུ་མདུན་བོད་ལ་ཕེབས་པ་ཡིན་ན། བོད་ད་ཤོར་ད་ཤོར་རྒྱ་ནག་ཡི་བོད་ཀྱི་འོག་ལ་ཤོར་འགྲོ་ཡ་གི་ཁོང་ཚོ་རྒྱ་དོགས་པ་ཆེན་པོ་རེད་བ། དེ་འདྲའི་གི་བཀག་བསྡད་པ་རེད། ད་ད་ལྟའི་གནས་ཚུལ་དེ་ངས་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལྟའི་ཆ་ནས་ར་ཤི་ཡ་དང་ཡུཀ་རེན་གྱི་གནས་སྟངས་ཅིག་བྱུང་བྱས། ད་ད་ལྟ་ཡུ་རོབ་ཨ་རི་ཁེ་ན་ཌ་ཇ་པན་ཨོ་སི་ཁྲི་ལི་ཡ་ཚང་མས་ར་ཤི་ཡ་སྒང་ལ་རུབ་ཅིག་བརྒྱབ་བྱས། ཡུཀ་རེན་དེ་སྲུང་སྐྱོབ་བྱས་ཀྱི་འབད་བརྩོན་ཞིག་བྱས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཉེ་ཆར་རྒྱ་ནག་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ཆེན་པོ་སྐབས་སུ་ར་ཤི་ཡ་སྲིད་འཛིན་ཕ་གི་གདན་འདྲེན་ཞུས་བྱས། ཤི་ན་མཉམ་ཤི་གསོན་ན་མཉམ་གསོན་ཡིན་ལབ་བཟོ་འདྲ་ད་ང་ཚོའི་སྐད་ཆ་བརྗོད་ར་གྲོགས་པོ་རེད་བ། जीने साथ मरने साथ ལབ་བཟོ་འདྲ་བྱས་པ་རེད་བ། ད་ད་ལྟ་ར་ཤི་ཡ་གིས་ག་རེ་བྱས་ཤག་ལབ་པ་ཡིན་ན་ད་ལྟ་ཡུཀ་རེན་གྱི་མངའ་ཁོངས་ལ་ཡོད་བསྡད་པའི་ལུང་པ་གཉིས་རེད་བ། ད་ལྟ་ཌོན་སི་ཊེག་ལབ་དེ་བྱས་ ལུག་སྣག་དེ་གཉིས་ཀ་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཡ་གི་ར་ཤི་ཡ་གི་ཁ་སང་ད་དུ་ས་རྟགས་བཀོད་པ་བྱུང་འདུག་བ། ད་དེ་གཙོ་བོ་ད་ལྟ་ག་འདྲས་ཆགས་ཡོད་ལབ་ན། ཡུཀ་རེན་གྱི་མངའ་ཁོངས་ཡིན་བསྡད་པ་ཅིག་ལ་ར་ཤི་ཡ་གི་མི་རིགས་ཡིན་བསྡད་པ་དང་ཡུཀ་རེན་གཞུང་དང་ཏོག་ཙམ་མ་མཐུན་མཁན་བཟོ་འདྲ་བོ་ད་དེ་འདྲའི་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཡིན་ན་ད་ལྟའི་ཆ་ནས་ཇམ་མུ་ཨེན་ཀ་ཤི་མིར་དེའི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། ནཱ་ག་ལེན་གྱི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ག་ནང་བཞིན་མ་ནི་པུར་ལ་དེ་གི་གནས་སྟངས་ཡོད་རེད། ད་ག་ནང་བཞིན་ད་སྔོན་མ་ཡིན་ན་སི་ཀིམ་དེ་ལུང་པ་ཡིན་ལབ་ཀྱི་ཡོད་རེད། ད་ད་ལྟའི་ཆ་ནས་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་བཟོ་འདྲ་བོ་དེ་འདྲ་རེད་བ། ད་ར་ཤི་ཡ་གིས་ད་ལྟའི་ཡུཀ་རེན་ལུང་པ་དེ་ད་དུམ་བུ་གསུམ་ལ་བཏང་ཡ་གི་རྩིས་རྒྱབ་བྱས། ཡུཀ་རེན་གྱི་ཆ་ཤས་གཉིས་དེ་རང་བཙན་རྒྱལ་ཁབ་ངོས་འཛིན་བྱེད་ཀྱི་ཡིན་ཟེར་ནས་གསལ་བསྒྲགས་བྱས་འདུག་བ། དེ་བྱས་པ་དང་ད་ལྟ་ཨ་རི་རེད། ད་ད་ལྟ་ཧྥ་རན་སི་རེད། འཇར་མ་ནི་རེད། ད་དེ་ཚོ་རེད། ད་ག་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོང་གི་རེད། ད་དེ་བྱས་ཡོང་དུས་ད་ར་ཤི་ཡ་གིས་ད་ལྟའི་ཐག་གཅོད་བྱས་པ་དེ་ལ་འགྲིག་གི་རེད་ལབ་ནས་བཤད་དགོས་མཁན་ད་སུ་ཆགས་བསྡད་ཡོད་རེད། རྒྱ་ནག་བྱས་བྱང་ཀོ་རི་ཡ་བྱས་ད་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་གིས་བཤད་དགོས་ཀྱི་རེད་བ། ད་གལ་སྲིད་རྒྱ་ནག་གིས་ར་ཤི་ཡ་ལ་རྒྱབ་སྐྱོར་བྱས་པ་ཡིན་ན། རྒྱ་ནག་གིས་ད་ལྟའི་ར་ཤི་ཡ་གི་ཐག་གཅོད་དེ་ལ་རྒྱབ་སྐྱོར་བྱས་བྱས། ཡུཀ་རེན་གྱི་ད་ལྟའི་མངའ་ཁོངས་ལ་ཡོད་བསྡད་པའི་ཌོན་སི་ཊེག་དང་ནི་ལུག་སི་ནག་ལས་ལུང་དེའི་ས་ཁུལ་གཉིས་དེ་རང་བཙན་ངོས་འཛིན་བྱས་པ་དེ་ལ་རྒྱ་ནག་གིས་རྒྱབ་སྐྱོར་བྱས་པ་ཡིན་ན། ཨ་རི་གཙོས་པའི་ཡུ་རོབ་གཙོས་པའི་རྒྱ་གར་གཙོས་པའི་ཇ་པན། ཨོ་སི་ཁྲི་ལི་ཡ་ད་དེ་ཚོ་ཚང་མ་གིས་བོད་དང་ཤིན་ཅང་དང་། ད་ག་ནང་བཞིན་སོག་པོ་དང་ཐའེ་ཝན་དང་། ད་མང་པོ་ཞིག་ད་རང་བཙན་རྒྱལ་ཁབ་ངོས་འཛིན་བྱས་ཆོག་ཡག་གི་རེད་བ། ད་དེ་ཚོ་ཚང་མ་རང་བཙན་རྒྱལ་ཁབ་རེད་ལབ་ན་ད་རྒྱ་ནག་གི་གནས་སྟངས་ག་རེ་ཆགས་རེད་བ། བྱས་ཙང་གི་ད་ད་ལྟའི་ཆ་ནས་ཐའེ་ཝན་ལུང་པ་ཁ་ཁ་ཡིན་ལབ་ནས་ད་རྦད་ཁོ་རང་རྒྱ་གྲགས་བོད་གྲགས་བྱས་བསྡད་ཀྱི་ཡོད་རེད། ད་ཧོང་ཀོང་དེ་སྤྱིར་བཏང་ད་ལྟའི་ད་རྒྱ་ནག་གི་ཆ་ཤས་ཡིན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད། ད་ནི་རང་བཙན་རེད་ལབ་ནས་ཁོ་རྩོད་བསྡད་པ་ཡིན་ན་ད་ལྟའི་དབྱིན་ཇི་ལུང་པ་གི་བར་ལ་ལུང་པ་མང་པོ་ཅིག་ཁ་ཁ་ཕྱིན་བསྡད་ཀྱི་ཡོད་རེད། དེ་བཟོ་འདྲ་བོ་བྱས་ཡོད་རེད་པ། ད་ག་ནང་བཞིན་ད་སོག་པོ་ནང་སོག་གི་ཞེ་དྲག་རྩོད་ཀྱི་ཡོད་མ་རེད། ཤིན་ཅང་དགའ་རབ་ཤུགས་ཆེན་པོ་ཡོད་རེད། ད་བོད་པ་ཤུགས་ཆེན་པོ་ཡོད་རེད། ད་ད་ལྟ་ང་ཚོས་དབུ་མའི་ལམ་འགྲོ་གི་ཡིན་ཟེར་ལབ་ནས་མུ་མཐུད་ནས་རྦད་ཁོ་རང་རང་བཙན་རྩ་མེད་བཏང་བཞག་ཡོད་ན། ད་འཛམ་བུ་གླིང་གིས་ང་ཚོ་ལ་འཇུ་ས་ཡོད་མ་རེད་ད། བོད་པ་དེ་རྒྱལ་ཁབ་རེད་ལབ་འགྲོ། གང་ཡིན་ཟེར་ན་ང་ཚོ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ཟེར་ལབ་ནས་ཀྱང་གི་ང་རང་ཚོ་ནི་རང་བཙན་རྩོད་བསྡད་མཁན་དེ་ཚོ་རྩ་མེད་བཏང་ཚར་བ་རེད་བ། དེ་གཟིམ་ས་མེད་པ་ཆགས་ཡ་ཅོ་བ། ང་ཚོ་གི་རང་བཙན་རྩོད་མཁན་དང་དབུ་མ་རྩོད་མཁན་གཉིས་དེ་རེད་བ། བེ་ལེན་སི་སྒང་ལ། གཅིག་པ་གཅིག་པ་འགྲོ་གི་ཡོད་ན་ད་ག་བ་ལ་འཇུས་ན་འཇུ་ཡ་ཡོད་རྒྱུ་ཆེ་རེད་བ། དབུ་མ་འཇུས་ན་ཡག་ག་འདུག་བསམ་ན་དབུ་མ་འཇུས་ནས་ཕར་འབུད་རྒྱག་བཏང་། རང་བཙན་འཇུས་ནས་ཡག་ག་འདུག་བསམ་ན་རང་བཙན་འཇུས་ནས་ཚུར་འཐེན། དེ་རྒྱ་མི་གིས་དེ་གཉིས་གཅིག་ལ་ཐག་མ་བཅད་པ་ན་ཁོ་རང་ཚོ་གནས་སྟངས་ལྕགས་ཟིང་པོ་ཆགས་ཀྱི་རེད་བ། བྱས་ཙང་གི་འདུག་བསྡད་པ་ན་མི་གིས་རང་བཙན་ཤུགས་ཆེན་པོ་འཐེན་ཡོང་གི་འདུག་བསམ་དུས་རྒྱ་མི་གིས་དབུ་མ་དེ་ཡར་གོང་ཆེར་བཏང་བྱས། ད་ལྟ་དབུ་མ་སྤྲད། དབུ་མ་སྤྲད་པའི་སྒང་ལ་དབུ་མ་ཆུང་ཆུང་ཞིག་སྤྲད་དགོས་ལབ་ནས་རྦད་ཁོ་རང་ང་ཚོ་དབུ་མ་རྡོག་རྡོག་ར་རག་ཡ་བྱོས། ད་དེ་འདྲས་ཀྱི་རེ་བ་རྒྱག་ཡ། ད་ང་ནི་ང་ཚོའི་ད་ལྟའི་གནས་སྟངས་དེ་འཛམ་བུ་གླིང་གི་འགྱུར་ལྡོག་འགྲོ་གི་ཡོད་པ་དེ་ད་སྐུ་མདུན་གྱིས་སྔོན་མ་ནས་མ་འོངས་ལུང་བསྟན་བཟོ་འདྲ་བོ་གནང་ཚར་རེད། དེ་ནས་ང་རང་ཚོ་ནང་ལོགས་ནས་གཅིག་ཞུས་ལབ་ནས་གཉིས་ཞུས་བཞག་མཁན་དེ་འདྲ་མང་པོ་འདུག་ཡང་སོ་སོས་འཇོན་མདོག་པ་རེ་བྱས་བྱས། དབུ་མའི་ལམ་ཤར་བསྐྱོད་བྱེད་དགོས་རེད། སྐུ་མདུན་བཀའ་སློབ་རེ་ཡག་པོ་རེད་ལབ་དུས་རྦད་ཁོ་རང་རང་བཙན་ཐུབ་ཚོད་བཏང་དགོས་ཀྱི་ཡོད་ས་རེད། རང་བཙན་རྩ་མེད་བཏང་དགོས་ཡོད་ས་རེད། ལས་ཀ་བྱས་བསྡད་ཀྱི་འདུག་ད་རང་བཙན་རྩ་མེད་བཏང་ཐུབ་ཚོད་བཏང་བསྡད་པ་ཡིན་ན། ད་ད་ལྟའི་འཛམ་བུ་གླིང་གི་འགྱུར་བ་ཆེན་པོ་འདི་འགྲོ་ཡོད་དུས་ང་ཚོ་ལག་པ་ཟིན་ས་ཡོད་མ་རེད། ད་སུ་ཟིན་གྱི་རེད། ཁོང་ཚོ་གིས་ཐའེ་ཝན་ཟིན་གྱི་རེད། ཤིན་ཅང་ཟིན་གྱི་རེད། ཧོང་ཀོང་ཟིན་གྱི་རེད། བོད་པ་ཟིན་གྱི་མ་རེད། ག་ཅི་ལབ་ན་བོད་པའི་མགོ་རྔ་མ་གཞུག་ནས་ཕྱིན་ནས་རྒྱ་མིའི་འོག་ལ་བསྡད་མཁན་ཡིན། རྒྱ་མི་ཡར་རྒྱས་འགྲོ་ཤག་རྒྱ་མི་གང་མིན་ཟེར་ཤག་ལབ་ན་ད་ཚུར་འཐེན་ག་ཡོང་གི་མ་རེད། འདི་འཐེན་ན། རྒྱ་མི་ག་ལེར་བོད་པ་ཁོ་རང་ཚོ་ང་ཚོའི་འོག་བསྡད་མཁན་ལབ་པར་ཁྱེད་ཚོ་ཁོ་ཚོ་ག་ཅི་འཐེན་གྱི་ཡོད་ལབ་ཅོ། ད་ལྟ་ཡུཀ་རེན་གྱི་འོག་ལ་ལུང་པ་ད་ལྟ་དེར་ག་རེ་ར་ཤི་ཡ་གི་དམངས་གཙོ་ལབ་དགོས་རེད། དེ་འདྲ་རྒྱལ་ཁབ་ངོས་འཛིན་བྱས་བཞག་པ་དེ་གཉིས་སྤྱིར་བཏང་ཡུཀ་རེན་མཉམ་དུ་ཏོག་ཙམ་གཏུག་བསྡད་ཀྱི་ཡོད་རེད། ད་མ་གཏོགས་ཡུཀ་རེན་འོག་ལ་བསྡད་ཁོ་ཚོ་བསྡད་ཤག་ཤག་ཡིན་ན་ར་ཤི་ཡ་གི་འཇུ་ས་ཡོད་མ་རེད་པ། བྱས་ཙང་གི་ད་ང་ཚོའི་ནམ་རྒྱུན་གོ་སྐབས་འཛིན་ཡ་ཡོད་རེད། ཨོ་པོར་ཅུ་ནི་ཊི་སི་ལབ་ཀྱི་འདུག་བ། ང་ཚོའི་ད་རོགས་པ་དེ་འདྲ་གནང་ཡིན་ན་མི་དེ་དཔེ་ཨོ་པོར་ཅུ་ནི་ཊི་སི་རེད་ལབ་ན་ད་ཁོ་ཚོང་དང་དེ་ཚོ་གོ་སྐབས་ནམ་རག་ལ་ཚོང་རྒྱག་ཡ། གོ་སྐབས་ནམ་རག་ལ་ཁོ་རང་གི་ལས་ཀ་བྱེད་ཡ་ཡོད་རེད། ད་ང་ཚོའི་བོད་པའི་ཆབ་སྲིད་དེ་ང་ཚོ་མཁྲེགས་པོ་བསྡད་ནས་ང་ཚོ་གི་འཛམ་བུ་གླིང་འགྱུར་བ་བཏང་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། འཛམ་བུ་གླིང་གི་འགྱུར་བ་འགྲོ་སྟངས་ལ་ལྟ་བྱས་གཡས་ལ་སྐོར་སྐྱོད་ན་ང་ཚོ་གཡས་ནས་རྒྱུག་གཡོན་ལ་སྐོར་སྐྱོད་ན་གཡོན་ནས་རྒྱུག་བྱས་རེད་བ། ད་འཛམ་བུ་གླིང་ཁ་ཕྱོགས་ག་པར་རྒྱུག་དེ་ང་ཚོ་གི་ཅིག་ཁ་ལོག་ད། གོམ་པ་མདུན་སྤོས་བྱས་བྱས་ར་རྗེས་ལུས་མ་ཐེབས་པ་བཞིན་ཡར་དཀྱིལ་ལ་ཚུགས་ཐུབ་པ་བྱེད་དགོས་ཡོད་རེད་བ། ད་ད་ལྟའི་སྐབས་16པའི་བཀའ་ཤག་དང་སྐབས་17པའི་སྤྱི་འཐུས་ཀྱི་ད་སང་ཕྱི་ཟླ་3པའི་ནང་གྲོས་ཚོགས་ཚོགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཅིག་ང་དང་ཁོས་ཀྱི་རྩོད་པ་འདྲ་བོ་ད་ཅིག་ཡོད་རེད་བ། ང་རང་ཚོ་གི་གྲོས་ཚོགས་འདུག་ཕར་བལྟས་ད་རེད་བ། འཐབ་རྩོད་པའི་གི་གྲོས་ཚོགས་ཚོགས་ཀྱི་ཡོད་བཟོ་འདྲ་ཅིག་ཡོད་མ་རེད་ད་རེད་བ། ཅིག་ནང་ལོགས་ནས་ཟ་ཡ་བཏུང་ཡ་མ་འགྲིག་ནས་རྙོག་དྲ་རྐྱང་རྐྱང་མ་གཏོགས། རྒྱ་ཆེ་བའི་སྒང་ལ་བོད་དོན་ལས་འགུལ་ག་འདྲ་བྱེད་དགོས་ཀྱི་འདུག་འཛམ་བུ་གླིང་གི་གནས་སྟངས་ག་པར་འགྲོ་གི་འདུག་འདི་འདྲའི་གི་ཅིག་གྲོས་ཆོད་གྲོས་འཆར་དང་བགྲོ་གླེང་འདི་ཞེ་དྲག་ཡོད་མ་རེད་རེད་བ། ད་སང་ཉིན་ཕྱི་ཟླ་3པ་ནང་ཁྱེད་རང་ཚོ་གཟིགས་དང་རེད་བ། ཅིག་དངོས་གནས་བཤད་ན་ང་ཚོའི་ད་ལྟའི་སྤྱི་འཐུས་རྣམ་པ་གི་དུས་ཚོད་བཏང་གི་ཡིན། མི་རྒྱུ་ཟོག་གསུམ་བཏང་བྱས་ལས་ཀ་བྱེད་ཀྱི་ཡིན་ཟེར་སྤྱི་འཐུས་ལངས་དུས་ཞེ་པོ་ཞིག་ཡོད་རེད་བ། གྲོས་ཚོགས་ཚོགས་དུས་ཉི་མ་10འདི་ནང་ལོགས་ལ་ཚ་ཚ་ཚིག་གི་བྱས་བྱས། བྲེལ་བ་སང་སང་བྱས་བྱས། ཅིག་སྐད་ཆ་བྱས་ན་སྐར་མ་2མ་གཏོགས་བཤད་ཆོག་གི་མ་རེད། གསུམ་མ་གཏོགས་བཤད་ཆོག་གི་མ་རེད། མགྱོགས་པོ་བྱས་དུས་ཚོད་རྫོགས་སོང་ལབ་ནས་མགྱོགས་པོ་ཞེ་པོ་བྱེད་ཀྱི་འདུག་བ། བོད་ནང་ལོགས་ལ་ང་རང་ཚོ་གི་གཞིས་ལུས་བོད་རིགས་སྤུན་ཟླ་ས་ཡ་བདུན་བརྒྱད་དྲུག་ག་རེ་ཡོད་དགོས་ན་དེ་གི་ལོ་60 70ད་ལྟ་བར་དུ་དེ། ཕྱུ་པ་སྐེ་རགས་མ་བཤིག་བྱས་ང་ཚོའི་གི་འཐབ་རྩོད་དེ་ལ་རེ་བ་བརྒྱབ་ནས་སྒུག་བསྡད་པ་འདི་ང་ཚོས་མཁྱེན་གྱི་མི་འདུག་བ། ང་རང་ཚོ་ཡ་གིའི་གྲོས་ཚོགས་ནང་ལོགས་ལ་ཉི་མ་17ཚོགས་ཡ་དེ་དཔེ་ཚ་ཚིག་གི་ཟང་ཟིང་བྱས་བྱས་རེད་བ། དངོས་གནས་ཁོ་རང་ཚོ་དུས་ཚོད་བཏང་གི་ཡིན་ལབ་ནས་སྤྱི་འཐུས་ལངས་པ་རེད་བ། མ་གཏོགས་ང་ཚོས་ཁྱོད་ཤོག་ཚེ་རིང་ཤོག་སྒྲོལ་མ་ཤོག་ལབ་ཡ་མ་རེད་བ། ཡིན་ལབ་ན་དཀོན་མཆོག་ང་གཞུང་གི་ཤོག་ལབ་ཟེར་ཏེ་ང་རང་དེ་ལས་ཀ་ཡོད། དེ་ཡོད་བ། དེ་འདི་མ་རེད། ང་རང་ཚོ་མི་གི་སྤྱི་འཐུས་ལངས་ཡོད་རེད། ལངས་པ་ནང་བཞིན་ཕར་ཉི་མ་10 15ག་རེ་ཚོགས་དགོས་ཡིན་ན་ཚོགས་བྱས། བགྲོ་གླེང་ཕར་ཐད་ཞིང་མཁས་པ་བྱས་བྱས་རོ། གཙང་མ་གཙང་རྐྱང་ཡག་པོ་ཡག་པོ་བཟོས་བྱས་གཙང་མ་བཟོས་བྱས་རོ། གྲོས་ཚོགས་འདི་ཚོགས་ཚར་དུས་ད་ག་རང་གི་བོད་ཀྱི་ཅིག་ནང་ལོགས་ཀྱི་དཀའ་རྙོག་དང་ཚང་མ་གཙང་མ་བཟོ་དགོས་རེད་མ་གཏོགས་ད་ཅིག་ཁྲིམས་འཆར་ཨང་39པའི་རྙོག་དྲ་དེ། སྔོན་མ་སྐབས་16པའི་ནས་17ད་ད་ལྟ་17པའི་ཁ་སང་ཚོགས་འདུ་ད་ལྟའི་ཚོགས་འདུ་ད་འདུག་སེ་མ་ད་དུས་འགྲོ་བསྡད་ཡོད་རེད་བ། དངོས་གནས་བཤད་ན་དེ་དུས་ནས་གཙང་མ་གཙང་རྐྱང་བཟོས་བཞག་ན་སྤྱི་ཚོགས་ནང་རྙོག་དྲ་ཡོད་མ་རེད། ང་ཚོ་ཚང་མ་འཇམ་ཏིང་ཏིང་བསྡད་ཡ་རེད། ད་ཅིག་ཕ་ཤི་ན་མྱང་མི་ཇུས་མ་བྱེད་ལབ་པ་ནང་བཞིན་ག་བ་ག་ས་འདྲ་ཅིག་ཕ་ཇུ་དེ་མྱང་བཞག་པ་ནང་བཞིན་ཅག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 ་བཀོད་བཞག་འདུག་བ། བྱས་ཙང་གི་ད་སང་ཉིན་ཕྱི་ཟླ་3པའི་ཚོགས་འདུ་དེ་དངོས་གནས་ད་ལོ་དེ་ཚེ་དུས་ཡུན་འདི་རིང་ང་འདུག་རེད་བ། ཨ་ནི་སྐྱེས་ཤིང་སྐྱེས་པ་ཚོགས་བཅས་ད་ལྟ་བར་དུ་ཡོད་བསྡད་པའི་དཀའ་ངལ་ཚང་མ་ཕར་གཙང་མ་གཙང་རྐྱང་བཟོས། མ་འོངས་པའི་ལམ་སྟོན་དང་ཁ་ཕྱོགས་དེ་ག་རེ་བསྐྱོད་དགོས་འདུག་དེ་འཛམ་བུ་གླིང་གི་གནས་སྟངས་འགྱུར་ལྡོག་མཁྱེན་པའི་ཐོག་ནས་གྲོས་ཆོད་གྲོས་འཆར་རེད། ཨ་ནི་འཆར་གཞི་བཏིང་ཡ་རེད། དེ་བྱས་བྱས་རེད་བ། ང་ཚོ་གཅིག་ཐད་ཞིང་སྐྱེས་པ་འགྲོ་ཕྱིར་བ། དངོས་གནས་ཚགས་ཚུད་པོ་ཅིག་ཡོང་ཡ་ཡིན་ན་ད་འཛམ་བུ་གླིང་གི་འགྱུར་བ་འགྲོ་བསྡད་པའི་སྐབས་སུ་གོ་སྐབས་ཟིན་མ་ཐུབ་པ་ཡིན་ན། གོ་སྐབས་འདི་འདྲ་ཅིག་ལོ་100སྐོར་ནང་ལོགས་ལ་མ་གཏོགས་ག་དུས་ཡིན་ན་ཡོང་གི་མ་རེད། ད་ཅིག་བལ་པོའི་ལོ་གསར་བཏང་བ་ནང་བཞིན་ང་ཚོ་གོ་མ་བོད་ལ་ཁ་དཔེ་འདུག་བ། སྤུ་གུ་ཆུང་ཆུང་ལ་བལ་པོའི་ལོ་གསར་ནང་བཞིན་ག་དུས་ཡིན་ན་ཡོད་མ་རེད་ད་ལབ་ཆོག་རེད་བ། དེའི་ནང་བཞིན་གྱི་བྱས་བྱས་ཅིག་ད་དེ་འདྲའི་གི་གོ་སྐབས་བཟང་པོ་འཛམ་བུ་གླིང་གི་འགྱུར་ལྡོག་ཆེན་པོ་འཛམ་བུ་གླིང་ཚང་མས་ད་ལྟའི་རྒྱ་ནག་དང་ར་ཤི་ཡ་ལྟ་སྟངས་གཅིག་མཚུངས་སོང་འགྲོ་ཞུ་བ། ད་ལྟའི་ར་ཤི་ཡ་ལས་རྒྱ་ནག་སྡུག་ཡ་རེད། ད་ར་ཤི་ཡ་དེ་དམངས་གཙོ་འདྲ་བ་བྱས་ནང་ལོགས་ནས་ག་རེ་ན་ཏེས་ཏེས་ཤེས་ཡ་ག་རེ་ན་བྱས་ཏེ་ས་བྱེད་ཡོད་རུ་རྒྱ་ནག་དེ་ཁོ་ར་ཡོད་མ་རེད་བ། བྱས་ཙང་གི་ད་དེ་འདྲའི་གི་ཁ་ཕྱོགས་རླུང་པོ་ལོག་རེ་ལྷགས་པ་ཤུགས་ཆེན་པོ་ཞིག་རྒྱག་ཡོང་དུས། ད་འདི་ནང་ལོགས་ལ་ཡང་ང་ཚོས་ལྷགས་པ་དེ་ནང་ལོགས་འཁྱེར་ཐུབ་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་དུས་བསྡད་བསྡད་ག་བྱས་ན་ལྷག་གི་རེད་ད། ལྷགས་པ་རྒྱ་འདྲེ་རིགས་གང་ལ་ཡང་འགྲོ་ཚེ་ད་ང་ཚོ་ད་དུང་མའི་ལུང་ཁུག་ལྷག་བསྡད་ཡ་བྱུང་བ། བྱས་ཙང་གི་ད་ད་ལྟའི་བོད་རྒྱལ་ལོའི་དྲ་ཚོམས་དེའི་བརྒྱུད་ནས་སྤྱི་འཐུས་རྣམ་པ་སང་ཉིན་ཚོགས་འདུའི་སྐབས་སུ་དངོས་གནས་ད་འཛམ་བུ་གླིང་གནས་ཚུལ་དོན་རྟོགས་པ་ངེས་པ་རྙེད་པའི་ངོ་ཤེས་པའི་ཐོག་ནས་རེད་བ། འགྱུར་ལྡོག་དེ་མཁྱེན་པའི་ཐོག་ནས་ད་བོད་དོན་གྱི་ཐོག་ལ་ཅིག་ཁ་ལོ་ལངས་ཕྱོགས་ལམ་ཕྱོགས་ལྟ་བ་ག་རེ་འགྱུར་བ་གཏང་དགོས་ན་བཏང་བྱས་ཏེ་ཅིག་ཚོགས་འདུ་དེ་ནས་ང་དང་ཁྱོད་ཀྱི་ཁ་རྩོད་སྣ་རྩོད་མིན་པ་བྱས་རེད་བ། ཏེ་གྲ་རྒྱས་ཅིག་ལྗིད་ཁོག་ཚ་ཅིག་རེད་བ། གཟི་བརྗིད་ཆེ་ཅིག་ད་ང་ཚོའི་གི་གྲོས་ཚོགས་ནང་བླངས་པ་ཡིན་ན་ཡང་འཛམ་བུ་གླིང་གི་དོ་སྣང་བྱེད་ཀྱི་རེད་བ། ཨོ་ད་ང་ཚོའི་གི་ཁ་ལོ་བོད་པའི་སྒང་ལ་དེ་འདྲས་ཅིག་ལངས་ཕྱོགས་ཤིག་འཁྱེར་ན་འགྲིག་ས་རེད། ཁོ་ཚོའི་གི་ཆབ་སྲིད་དེ་ལས་འགྱུར་ས་ཅིག་འདུག་ཁོ་ཚོའི་གི་ཆབ་སྲིད་དེ་ལས་འགྱུར་བ་ཅིག་འགྲོ་གི་འདུག་ཨོ་དེ་འདྲས་ཅིག་ཁ་ལོ་ད་དོ་སྣང་བྱེད་ཀྱི་རེད་ད་རེད་བ། ག་རེ་ཟེར་ན་ད་ད་ལྟའི་ར་ཤི་ཡ་དང་རྒྱ་ནག་ཁ་གཏད་བཅག་ཡ་ལ་ཐའེ་ཝན། ཧོང་ཀོང་། བོད། ཤིན་ཅང་། མོང་གོ་ལི་ཡ་གཙོ་བོ་ཆགས་བསྡད་ཡོད་རེད། དེ་ག་རེ་བྱས་ནས་ཆགས་པ་རེད་ལབ་ན། དེ་རིང་ར་ཤི་ཡ་གིས་འདི་ངོས་འཛིན་བྱས་པ་རེད་བ། ད་འདི་ངོས་འཛིན་བྱས་པ་ལ་རྒྱ་མི་གིས་འདི་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཨ་ནི་རྒྱ་ནག་ནི་ནང་གི་ད་ལྟ་བོད་དང་ཐའེ་ཝན་དང་ཧོང་ཀོང་དེ་ཚོ་རང་བཙན་ངོས་འཛིན་བྱས་ན་དེ་རྒྱ་མི་ལ་ད་ཚོར་བ་ག་འདྲ་འདུག་རེད་བ། མི་ཅིག་ཁ་ལོ་མི་ས་ལ་རང་རང་ས་ལ་མི་བཞག་ནས་ཅིག་ང་ཚོ་འདི་བྱས་ལ་ཡ་ཆོག་ར། འཁོར་བ་དེ་ལ་ངེས་པ་རྙེད་ཡོད་རེད་བ། ད་འདི་ནང་བཞིན་ད་ར་ཤི་ཡ་ལ་དེ་འདྲའི་གི་རྒྱ་མི་གིས་རྒྱབ་སྐྱོར་བྱས་ཐུབ་ཡོད་ན། རྒྱ་མི་ཁོ་རང་ཚོའི་ནང་བ་ལ་ཡོད་དེ་མངའ་ཁོངས་ཀྱི་ལུང་པ་འདི་ཚོ་མ་ག་ཅན་རང་བཙན་སྤྲད་ཀྱི་ཡོད་མ་རེད་བ། ད་འདི་འདྲའི་གི་ང་ཚོའི་གོ་སྐབས་ཅིག་ད་རག་ཡ་ཡིན་པ་དེ་ཐག་ཉེ་བོ་ཆགས་བསྡད་ཡོད་རེད། ར་ཤི་ཡ་གིས་ད་ལྟའི་ཡུཀ་རེན་གྱི་ས་ཁོངས་གཉིས་རང་བཙན་ངོས་འཛིན་བྱས་པ་དེ་དམག་རྒྱག་ས་གང་ཡང་ཡོད་མ་རེད་དེ། ནས་འཛམ་བུ་གླིང་གི་འདི་གི་ཁ་གཏད་སོགས་འདྲ་བོ་བྱས་ནས་རྒྱ་ནག་གིས་ད་ལྟའི་བོད་བཙན་འཛུལ་བྱས་བཞག་པ་དེ་ཚོ་རང་བཙན་རྒྱལ་ཁབ་བྱས་ན་ག་རེ་བྱེད་ཀྱི་འདུག་རེད་བ། ཨ་ནི་ང་ཚོའི་ག་རེ་ཤ་ལ་བརྒྱབ་ན་རུས་ན་ལས་ཆོག་རེད། རུས་བརྒྱབ་ན་ཤ་ན་ལས་ཆོག་དེ་ནང་བཞིན་ད་ཁོང་ཚོ་ར་ཤི་ཡ་དང་རྒྱ་མི་ད་ལྟ་གཅིག་མཚུངས་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་གི་ད་ད་ལྟའི་ང་ཚོའི་གོ་སྐབས་ཅིག་རྙེད་ཤག་ཟེར་བ། ད་སྤྱི་འཐུས་རྣམ་པ་སང་ཉིན་ཡར་ཡོང་དུས་ཁ་ཆག་སྣ་རལ་མ་ཡིན་པ་བོད་དོན་གྱི་ལས་འཆར་གྲོས་འཆར་གྲོས་མོལ་གང་མང་མང་ཅིག་ཡོང་ཡ་གི་རེ་བ་དང་མངོན་འདོད་ཞུ་གི་ཡོད། ཁྱེད་ཚོ་རྣམ་པ་ཡིན་ན་དེ་ཡ་སྙན་སེང་གང་མང་མང་ཞུ་རོགས་གྱིས་ཞུ་ཡ་ཡིན། ད་ཐུགས་རྗེ་ཆེ།